ཨོཾ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ། མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་སྔ་ན་ང་དང་མཉམ་མེད་སྒམ་པོ་པའི་གསུང་བ་མཛད་མཁན་ནི་དྭགས་པོ་ཐར་རྒྱན་ནི་ནང་ང་ག་ཟུག་གི་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཅེས་གསུངས་པ་ནང་བཞིན་ནི། ད་ང་དང་དག་ས་ལེའུ་དང་པོ་རྒྱུ་བདེ་བར་གཤེགས་པའི་སྙིང་པོ་གསུངས་མཁན་ནི་འོ་ད་དེ་བའི་གནས་སྐབས་ལ། སེམས་ཅན་ཚང་མ་ལ་སངས་རྒྱས་ཀྱི་རྒྱུ་བདེ་གཤེགས་སྙིང་པོ་ཡོད་གསུང་བ་མཛད་དང་མཉམ་པོ་དེ་བོ་ལ་དེ་ནི་ང་དང་སངས་རྒྱས་སི་མདོ་ཡི་ནང་ནས་གསུངས་ཚུལ་དང་རྗེས་སུ་མཁས་པའི་བསྟན་བཅོས་སི་ནང་ང་གསུངས་ཏེ་ཡོད་མཁན་ཀུན་གསུངས་ཏེ་གཙོ་བོ་ལུང་གི་སྒྲུབ་ཚུལ་དང་། རིགས་པའི་སྒྲུབ་ཚུལ་བོ་ལ། དེ་ནི་ང་དང་ཆོས་སྐུ་སྟོང་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་དང་། ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་གསུངས་སོ། ད་རྒྱུ་མཚན་སྣ་ཁ་གསུམ་གསུང་བ་མཛད་དེ། དེ་བའི་ནང་ནས་དེ་རིང་ང་དང་སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་གསུང་བ་མཛད་མཁན་ནི་ནང་ང་འཕྲོས་ཏེ་ནོག་ད་དེ་ཙོགས་སུ་དེ་རིང་ང་དང་རིགས་ཡོད་ཟེར་ཏེ་གསུང་བ་ན་མཉམ་པོ་དེ་བོ་ལ། དེ་རིང་ང་དང་རིགས་སྤྱི་ཡོངས་ནས་ཀ་བོ་ང་དང་ད་རིགས་ཆད་རིགས་དང་མ་ངེས་རིགས། ཉན་ཐོས་རིགས་དང་རང་རྒྱལ་རིགས། ཐེག་པ་ཆེན་པོའི་རིགས་ཅན་ཏེ། ལྔ་ནི་སངས་རྒྱས་རིགས་ཅན་དུ་གསུང་བ་མཛད་དེ། ད་རིགས་སྣ་ལྔ་ཡོད་དེ་ནོག་དེ་བའི་ནང་ནས་ད་སྔོན་ལ་ང་དང་རིགས་ཆད་དེ་རིགས་ཞུ་མཁན་པོ། དེ་ནི་སློབ་དཔོན་ཉིད་ཐོགས་མེད་དེ། དེ་ནི་ག་ཟུག་འཁོར་བའི་སྐྱོན་རྣམས་མཐོང་ཡང་སྐྱོ་བ་ཅུང་ཟད་མེད། སངས་རྒྱས་ཡོན་ཏན་ཐོས་ཀྱང་དད་པ་ཅུང་ཟད་མེད། ཁྲེལ་མེད་ངོ་ཚ་མེད་ཅིང་སྙིང་རྗེ་ཅུང་ཟད་མེད། སྡིག་པ་ལྷག་པར་སྤྱོད་ལ་འགྱོད་པ་ཅུང་ཟད་མེད། མི་དྲུག་འཛོམས་ན་སངས་རྒྱས་སྐལ་བ་མེད། གསུང་བ་མཛད་མཁན་ནི་དེ་ཙོགས་སེ་དེ་ནི་ང་དང་ཡིན། ད་འཁོར་བའི་སྐྱོན་མཐོང་ན་མཉམ་པོ་སེམས་མི་ནང་ཀུ་དེ་ནི་འཁོར་བའི་སྡུག་བསྔལ་བོ་ལ་མཐོང་སེ་དེ་བོའི་སྡུག་བསྔལ་ལ་ཐར་དགོས་ཤེས་འདུག་བསམ་མཁན་ནི་སེམས་མི་ནང་ཀུ་སྐྱོ་བ་མ་ནི་ཚ་པི་ཤའང་མ་སྐྱེ་མཁན། སངས་རྒྱས་ལ་དེ་ཙོགས་སེ་སྐུ་གསུང་ཐུགས་ཀྱི་ཡོན་ཏན་མ་མང་པོ་ཡོད་དེ་ཡིན་ན་ཡང་དེ་ཚང་མ་ང་དང་ཐོས་པ་བཅོས་ཏེ་སེམས་མི་ནང་ནས་དད་པ་མ་སྐྱེ་མཁན། དེ་ན་གཙོ་བོ་རང་ངོས་ནས་ཁྲེལ་དང་། དེ་ནས་གཞན་ངོས་ངོ་ཚ་བ་ལ་སོགས་པ་མེད་པ་མ་ཚད་པའི་དེ་ནི་ང་དང་ཡིན། ད་སེམས་ཅན་གཞན་སྡུག་བསྔལ་ལས་བསྒྲལ་འདོད་ཀྱི་སྙིང་རྗེ་མེད་པ། དེ་མ་ཚད་པའི་སྡིག་པ་དེ་ནི་ང་དང་ཧ་ལས་ཤེས་སེ། དཔེར་ན་མཚམས་མེད་ལྔ་ཡི་སྡིག་པ་ལ་སོགས་པ་སྤྱོད་པ་ཡིན་ན་ཡང་དེ་བོ་ལ་དེ་ནི་འགྱོད་པ་མ་ནི་མེད་མཁན་རིགས་ཀུན། འོ་ད་དེ་ནི་ཅི་ནོག་ཞུ་ན། ད་དེ་བོ་ང་དང་རིགས་ཆད་དེ་རིགས་ཞུ་མཁན་པོ་ཡིན་ནོག་གསུང་བ་མཛད་དེ་ཀྱང་ད་རིགས་ཆད་དེ་རིགས་ཟེར་ན་མཉམ་པོ་དེ་ནི་རྩོད་པ་སྤོང་བའི་གནས་སྐབས་ལ། འོ་ད་རིགས་ཆད་དེ་རིགས་ཤིག་ཡིན་ན་དེ་ནི་བདེན་པའི་རང་ཁོ་ཐག་བཅད་དེ་སངས་རྒྱས་སི་གོ་འཕང་མ་ནི་མི་ཐོབ་ཤེས་ཤིག་ཡིན་ནོག་ཨ་ཟེར་ཏེ་དྲིས་ན་མཉམ་པོ། དེ་ཟུག་ཞིག་མ་ནི་མེན་ནོག་ཀའོ། སངས་རྒྱས་སི་གོ་འཕང་ཐོབ་བྱེད་ལ། དེ་ནི་ང་དང་ཡིན། ཐག་རིང་མོ་ཡིན་མཁན་པའི་བཞག་སྟེ་ལས། ཀའོ་ང་དང་སངས་རྒྱས་སི་གོ་འཕང་ཐོབ་བྱེད་སི་ཕི་ཡ། འཁོར་བ་ལ་ང་དང་སྐྱོན་མཐོང་སྟེ། དེ་ནི་དེ་བོ་ལ་ང་དང་སྐྱོ་བ་སྐྱེས་ཏེ་དེ་འཁོར་བའི་ནང་ནས་ཐར་བྱེད་སི་བློ་ཞིག་མགོ་མ་ངེས་འབྱུང་ཞིག་སྐྱེ་དགོས་ས་ཀྱག་དེ་ཙོགས་སི་ངེས་འབྱུང་བའང་སྐྱེ་ཐུབ་པ་མེད་ཀྱག་དེ་མ་ཚད་པའི་དེ་ནི་ང་དང་སངས་རྒྱས་སི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཕྲིན་ལས་ཚང་མ་ལ་དེ་ནི་ང་དང་ཡང་བདེན་པའི་དད་པ་ནང་ཡིད་ཆེས་དང་མཉམ་པོ་དེ་ནི་ང་དང་སངས་རྒྱས་ཐོབ་འདོད་དེ་བློ་སྐྱེ་དགོས་ས་ཀྱག་དེ་ཚོའང་དེ་ནི་ང་དང་སྐྱེ་མ་ཐུབ་པ། དེ་མ་ཚད་པའི་ད་ང་དང་ཡང་ཁྲེལ་དང་ངོ་ཚ་ཟེར་མཁན་པོ་སྤྱི་ཡོངས་ནས་མ་ཁག་ཆེན་མོ་ཡིན་ཀྱག་དེ་ནང་ནས། དེ་ནས་རང་ཡི་སྡིག་པ་ཞིག་བཅོས་ཏེ་ཡོད་ན། དེ་བོ་ལ་རང་ན་རང་དེ་ནས་ང་དང་རང་ནོངས་མ་ནས་མ་ཆགས་ས། ཡང་མིན་ན་རང་ཡི་སྡིག་པ་ཤུགས་ཆེན་མོ་ཞིག་བཅོས་ན་དེ་བོ་ལ་གཞན་མ་ཞིག་གི་སང་ད་ང་དང་ཁྲེལ་ཞིག་སླེབས་ཀྱི་ཡིན་ནོག་ བསམ་མཁན་ནི་མ་ནས་དེ་ཟུག་གི་བསམ་པའང་མ་ནས་མ་འཁོར་མཁན། དེ་མ་ཚད་པའི་དེ་ནི་ང་དང་ད་ཅི་ཞོག་ག་རེ། སེམས་ཅན་ཚང་མའི་སྡུག་བསྔལ་སེལ་ཅེས་སི་ཕིའ་སྙིང་རྗེའི་བློ་རྒྱལ་ལ་ཞིག་ཡོང་དགོས་ས་ནོག་པ་དེའང་སྐྱེ་མེད་ཀྱང་། ད་དེ་ན་ནང་དེ་ནི་ང་དང་ཁག་ཆེ་ཤོས་པོ་རང་ཡང་སྡིག་པ་བཅོས་ཏེ་ཡོད་མཁན་པོ་ལ། འགྱོད་པ་སྐྱེ་དགོས་ཤེས་ཅན་པོ་མ་ཁག་ཆེན་མོ་ཡིན་ཀྱག་པ་དེ་ཟུག་གི་བསམ་པ་མ་ནས་མ་འཁོར་མཁན་པའི་བྱས་ཏེ་འོ་ད་ཁོ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཟེར་མཁན་པོ་ཐོབ་ཅེས་ལ་མ་ནས་དུས་ཡུན་རིང་མོ་ན་ནས་རིང་མོ་འགོར་ར་ནོག་དེ་འགོར་མཁན་པའི་བྱས་ཏེ་ནང་འོ་ད་དེ་བོ་ལ་དེ་ནས་གནས་སྐབས་པའི་ཀ་བོ་ང་དང་དེ་ནས་རིགས་ཆད་དེ་རིགས་ཞུ་མཁན་པའི་ནང་བཏང་སྟེ་ནོག་ཟེར་ཏེ་དེ་བོ་གསུང་བ་མཛད་དེ་ནོག་ད་དེ་བོ་བཟོད་པ་སྤོང་བའི་གནས་སྐབས་ན་ཡིན་ནོག་ཧ་ལ་ལེ། ད་དེ་གསུངས་པ་ས་ནས་དེ་ནས་ག་ཟུག་གལ་ཏེ་སྐད་ཁོ་ཙོགས་ཤིག་རིགས་ཆད་དེ་རིགས་ཡིན་ན་ཡང་། དེ་ནས་བདེན་པའི་སངས་རྒྱས་སི་ལམ་གུན་ནས་ཁ་ཡོངས་ཏེ་འབད་བརྩོན་བཅོས་ཏེ་ཉམས་ལེན་ནི་ཚིར་ཀ་བོ་ནས་ཁ་ཡོངས་ཏེ། དེ་ནས་ག་ཟུག་ང་དང་། འཁོར་བ་ལ་ངེས་འབྱུང་སྐྱེན། འོ་དེ་ན་ཙོགས་སངས་རྒྱས་ལ་དད་པ་བཅོན། ཁྲེལ་དང་ངོ་ཚ་དང་སྙིང་རྗེ། དེ་ནི་ང་དང་སེམས་རྒྱུད་ལ་སྦྱར་ཏེ་ལས། ཀ་བོ་ང་དང་སྡིག་པ་ཤུགས་ཆེན་མོ་བཅོས་ཏེ་ཡོད་མཁན་ཀུན་ལ་སྡིག་སྒྲིབ་སྦྱོང་ཅེས་སི་ཐབས་ལམ་ཀུན་ལ་འབད་བརྩོན་བཅོ་ན། དེ་ནི་ཁོའང་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཅེས་ཡིན་ནོ་ཟེར་ཏེ་འོ་ད་དེ་བོ་གསུང་བ་མཛད་དེ་ནོག་ཀ་བོ། དེ་ནི་ང་དང་ཡིན། སུ་ཞིག་ང་དང་དེ་ཙོགས་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་ཏེ་མེད་མཁན་ཡིན་ན་ཡང་སངས་རྒྱས་ལ་དེ་ནི་དམིགས་པ་བཅོས་ཏེ། རང་ངི་དེ་ནི་ག་ཟུག་ང་དང་མེ་ཏོག་ཆུང་ངུ་ཅིག་མཆོད་པའི་རྒྱན་ལ་ཕུལ་ཐུབ་པ་ཡོད་ན་ཡང་དེའང་དེ་ནི་ང་དང་དགེ་བ་རྒྱ་ཆེན་པོ་བསགས་ཏེ་སངས་རྒྱས་སི་རྒྱུ་འགྱུར་ཐུབ་པ་ནོ་ཟེར་ཏེ་གསུངས་འདུག་བ། འོ་དེ་ནང་བཞིན་ཡིན་ནོ་ཟེར་ཏེ་གསུང་བ་མཛད་མཁན་པོ་མདང་ང་དང་ཡིན། རིགས་ཆད་དེ་རིགས་ཞུ་མཁན་པའི་ནང་ད་གཙོ་བོ་དེ་ནི་ང་དང་དོན་དག་དྲུག་ཚང་སྟེ་ཡོད་མཁན་པོ་ལ་རིགས་ཆད་དེ་རིགས་ཞུ་དུས་གོ་དགོས་ས་ཀྱག་ད་དེ་རིང་ང་དང་རིགས་གཉིས་པ་བོ་ཅི་ཡིན་ཀྱང་ཞུ་ན། མ་ངེས་པའི་རིགས་ཞུ་མཁན་པོ་ཡིན་ཀྱག་ད་དེ་བོ་ལ་དེ་ནི་ང་དང་ཕྱག་དཔེ་ནང་ནས་དེ་བོ་གསུང་བ་མཛད་དེ་འདུག་བ་ལེ། མ་ངེས་པའི་རིགས་ཅན་ནི་རྐྱེན་ལ་རག་ལས་པ་ཅན་ཏེ། གང་ཟག་གང་དག་ཉན་ཐོས་ཀྱི་དགེ་བའི་བཤེས་གཉེན་བསྟེན་པའམ་ཉན་ཐོས་ཀྱི་གྲོགས་པོ་དང་འགྲོགས་པའམ་ཉན་ཐོས་ཀྱི་མདོ་སྡེ་མཐོང་ན་ཉན་ཐོས་ལ་དད་དེ་ཉན་ཐོས་ཀྱི་རིགས་སུ་གྱུར་ནས་ཉན་ཐོས་སུ་མངོན་པར་འབྱུང་བར་འགྱུར་ལ། འོ་དེ་གསུངས་པ་དང་མ་ངེས་པའི་རིགས་ཅན་ཟེར་མཁན་པོ་ཅི་ནོ་ཞུ་ན་ཁོ་མ་ནི་ཏན་ཏན་མ་ནི་མེད་མཁན་ཅིག་ཡིན་ནོ་ཞུ་ནོ། ད་དཔེར་ན་ང་དང་མི་ཁ་ཅིག་ཡོང་འདུག་བ་ལེ་མ་ནི་ཏན་ཏན་མེད་མཁན་རིགས། དེ་རིང་ང་དང་ཨི་ཁ་ནས་ཁྲོམ་ཞིག་ག་མཉམ་པོ་སོང་སྟེ་ཕི་ཏོག་ག་ཏན་ཏན་ལོག་སྟེ་ཡོང་ཅེས་ཤིག་ཁས་ལེན་གྱི་ན་མཉམ་པོ་ཆད་ནང་ཁོ་ཁྲོམ་མ་མ་ཆ་སང་ང་ལ་དེ་འོ་ཞིག་ག་ཡང་ཁྲོ་པ་རིགས་ཐུག་ན། དེ་ནི་ང་དང་དག་ས་མཉམ་པོ་ཆ་ཁ་ནས་ཁྲོ་པ་ཚང་མ་འཕངས་ཏེ་ཡང་ཁྲོ་པ་སུ་ཐུག་ཐུག་པོ་ན་མཉམ་པོ་མ་ནི་ཁོ་ཁྲོམ་ལ་སླེབས་སླེབས་ཚག་པ་མ་ནི་ཁྲོ་པ་བཞི་ལྔ་ཞིག་ན་མཉམ་པོ་སྤོན་གྱི་ན་སོང་ད་ང་དེ་ཚོ་རིགས་ཡོང་ན་ད་དེ་མི་བོ་ཅི་གྱུར་ཏེ་བཏང་ཟེར་ན་རང་གི་ཁས་ལེན་ནང་བཞིན་དེ་ནི་ཁོ་ང་དང་ཏན་ཏན་མ་ནི་མེད་མཁན་ནི་མི་ཞིག་གྱུར་ཏེ་ཡོད་དེ་ནོ་ཨ། འོ་དེ་ཚོ་ལ་དེ་ནི་མི་མ་ངེས་པ་ཞུ་ནོ། དེ་ན་ཚོ་བ་ད་དག་ས་ཡི་མ་ངེས་པ་ཟེར་མཁན་པོ་ཁོ་ཅང་མ་ནི་ཏན་ཏན་མེད་མཁན་ཅིག་ཡོང་ང་ནོག་ཀ་བོ་ཁྱེད་དེ་ན་ཁོ་རྐྱེན་ཅིག་ག་རག་ལས་ཏེ་ཡོད་དེ་ནོག་ག་ཟུག་ཡི་བ་རེ་ག་དེ་ནི་ང་དང་ཉན་ཐོས་སི་ལམ་མ་ཁྲིད་མཁན་ནི་དགེ་བའི་བཤེས་གཉེན་ཅིག་ཁོ་ཨ་མཇལ་ཏེ་དེ་དགེ་བའི་བཤེས་གཉེན་པོ་ཨར་བསྟེན་ན་ན་མཉམ་པོ། དེ་ནི་ཡ་མེད་ན་དེ་ནི་ཉན་ཐོས་སི་ལམ་མ་ཁྲིད་མཁན་ནི་དེ་ནི་ཁོ་ཨ་མཛའ་བོ་རྒྱལ་ལ་ཞིག་གི་ཐུག་སྟེ། ཡ་མེད་ན་དེ་ནི་ཉན་ཐོས་སི་ག་ཟུག་ང་དང་ཆོས། ད་དག་ས་ཐེག་པ་ཐུན་མོང་གི་ཆོས་ཟེར་ཏེ་ཞུ་རུང་ཕ་ལ་ལས། དེ་ཙོགས་སེ་དེ་ནི་ང་དང་ཐེག་པ་ཐུན་མོང་གི་མདོ་སྡེ་ཟེར་ར་ཙོགས་སངས་རྒྱས་སི་གསུང་བ་མཛད་མཁན་ནི་མདོ། འོ་དེ་ཀུན་དེ་ནི་ང་དང་མཐོང་བ་ནང་དེ་ནི་ཉན་ཐོས་ལ་མ་དད་པ་ཤུགས་ཆེན་མོ་སྐྱེས་ཏེ་ཉན་ཐོས་སི་ལམ་པོ་མ་ང་ཅན་འདུག་ཉན་ཐོས་སི་དེ་ནི་ང་དང་ལམ་མ་ཁྲིད་མཁན་ནི་དགེ་བའི་བཤེས་གཉེན་ཀུན་མ་དྲག་པོ་འདུག་ཉན་ཐོས་སི་ལམ་དེ་ནི་ལྟ་ན་མཛད་མཁན་ནི་སློབ་མ་སློབ་དཔོན་ཀུན་དེ་ནི་ཧ་ལས་ཤེས་སི་མ་ནི་རྒྱལ་ལ་འདུག་བསམ་སེ་དེ་བོ་ལ་དེ་ནི་ང་དང་དད་པ་ཤུགས་ཆེན་མོ་སྐྱེས་ཏེ་ཉན་ཐོས་སི་དེ་ནི་དེ་མ་ཚད་པའི་ཉན་ཐོས་སི་ད་ཐོབ་བྱེད་ཅན་ནི་འབྲས་བུའང་རྒྱལ་ལ་འདུག་བསམ་མཁན་ནི་བསམ་བློ་ཡོངས་ཏེ་ཉན་ཐོས་སི་རིགས་སུ་གྱུར་ཆ་མཁན་ཡོང་ང་ནོག་གསུངས་པ་སང་ན་ད་ཉན་ཐོས་སུ་མངོན་པར་འབྱུང་བར་འགྱུར་ལ། དེ་བཞིན་དུ་སེ་ཉན་ཐོས་སུ་འགྱུར་མཁན་དེ་སྣ་ཚོགས་ལ་དེ་ནི་རང་རྒྱལ་ལམ་ཐེག་ཆེན་གྱི་རྐྱེན་དང་འཕྲད་ན་རང་རྒྱལ་ལམ་ཐེག་ཆེན་ཐེག་པ་ཆེན་པོར་འགྱུར་བ་དེ་དག་ཡིན་ནོ། འོ་དེ་གསུངས་པ་སང་ད་ཁོ་རང་རྒྱལ་ལས་ལམ་ཞིག་གི་ཡང་ང་དང་དགེ་བའི་བཤེས་གཉེན་རྒྱལ་ལ་ཞིག་འཕྲད་དེ་རང་རྒྱལ་ལས་དེ་ནི་ང་དང་ལམ་ལྟ་ན་མཛད་མཁན་ནི་མདོ་སྡེ་ཡོན་ལ། འོ་དེ་ན་གཙོ་བོ་རང་རྒྱལ་ལས་ལམ་མ་ཁྲིད་མཁན་ནི་མཛའ་བོ་རིགས་ཐུག་ག་ན་མཉམ་པོ་རང་རྒྱལ་ལས་ལམ་མ་སོང་དང་ཀྱང་དེ་ན་གཙོ་བོ་དེ་ནི་ང་དང་ཐེག་པ་ཆེན་པོའི་མདོ་སྡེ། དེ་ན་གཙོ་བོ་དེ་ནི་ཐེག་པ་ཆེན་པོའི་ལམ་མ་ཁྲིད་མཁན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཅིག་ནང་འཕྲད་ན་དེ་ནི་ཐེག་པ་ཆེན་པོ་བར་གྱུར་དང་ག་ནི་ཡོང་ནོག་གསུངས་པ་སང་། ཅང་མ་ངེས་པ་ཟེར་མཁན་པོ་ཁོ་ཅང་ཏན་ཏན་མ་ནས་མེད་མཁན་ཅིག་ཡིན་ནོག། བར་རི་གང་ཉན་ཐོས་འང་འགྱུར་ཤེས་ཅན་ནོག། རང་རྒྱལ་ལ་འགྱུར་ཤེས་ཅན་ནོག། ཐེག་པ་ཆེན་པོའང་འགྱུར་ཤེས་ཅན་ཡིན་ནོག། འོ་དེ་སོང་པ་སང་ན་དེ་བོ་ལ་དེ་ནི་ང་དང་ཅང་གཏན་འཁེལ་དེ་ཙམ་ཞིག་མེད་མཁན་ཅིག་གི་བྱས་ཏེ་ལས་དེ་བོ་ལ་དེ་ནི་མ་ངེས་པ་ཟེར་ར་ནོག། འོ་དེ་རིགས་ཅན་པོའང་དེ་ཟུག་ཞིག་ཡང་ཡོང་ང་ནོག་ཟེར་ཏེ་གསུང་བ་མཛད་དེ་ཀྱང་བཅུག། ད་དེ་ནས་དེ་ནས་ང་དང་རིགས་ཆད་རིགས་དང་མ་ངེས་རིགས། ཉན་ཐོས་རིགས་དང་རང་རྒྱལ་རིགས་ཞུ་ས། ད་རིགས་གསུམ་པའོ་ཉན་ཐོས་སི་རིགས་ཞུ་མཁན་པོ་ཡིན་ཀྱང་། ད་ཉན་ཐོས་ཀྱི་རིགས། ཉན་ཐོས་ཀྱི་རིགས་ནི་གང་དག་འཁོར་བ་ལ་འཇིགས་པ། མྱ་ངན་ལས་འདས་པ་ལ་དད་པ། སྙིང་རྗེ་ཆུང་བ་དེ་དག་ཡིན་ཏེ། ཇི་སྐད་དུ། ད་ཉན་ཐོས་སི་རིགས་ཟེར་མཁན་པོ་ག་ཟུག་ཞིག་ཡིན་ནོག་ཞུ་ན་མཉམ་པོ། ད་འཁོར་བའི་སྡུག་བསྔལ་མཐོང་ནས་འཇིགས། མྱ་ངན་འདས་ལ་མངོན་པར་དད། སེམས་ཅན་དོན་ལ་མི་དགའ་བ། རྟགས་གསུམ་ལྡན་པ་ཉན་ཐོས་རིགས། ཞེས་གསུངས་སོ། ད་ཉན་ཐོས་སི་རིགས་ཅན་ཟེར་མཁན་པོ་ག་ཟུག་ཞིག་ཡིན་དགོས་ས་ནོག་ཞུ་ན། དེ་ནི་ང་དང་ཡིན། འཁོར་བའི་སྡུག་བསྔལ་མཐོང་ནས་འཇིགས། ད་སོང་པ་སང་འཁོར་བའི་ནང་ཁོ་བདེན་པའི་རང་མ་ནས་སྐྱིད་པོ་ཞིག་མི་རུག། ག་བོ་ང་དང་འཁོར་བཅས་ཅན་ནི་རིགས་དྲུག་ཙོགས་ཤིག་ཡིན་ན་ཡང་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ། འོ་དེ་ན་གཙོ་བོ་དེ་ནི་ང་དང་ཡིན། མཐོ་རིས་སི་ནང་ནས་ལྷ་ཡི་ལུས་རྟེན་ཅིག་སྐྱེ་བ་བླངས་ན་ཡང་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། མི་ཀུན་ལ་ཡིན་ན་ཡང་སྐྱེ་རྒ་ན་འཆི་ཡི་སྡུག་བསྔལ། འོ་དེ་ཙོགས་སུ་དེ་ནི་སྡུག་བསྔལ་ཡོད་མཁན་ཚང་མ་ཧ་གོ་སྟེ། དེ་སྡུག་བསྔལ་ཚང་མ་དེ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་སྡུག་བསྔལ་གསུམ་ཀ་ལ་དེ་ནི་ང་དང་ཡིན། འདུས་ཏེ་ཡོད་མཁན། དེ་སྡུག་བསྔལ་ཚང་མའི་རྩ་བའང་བདག་འཛིན་མ་རིག་པ་ཟེར་མཁན་དེ་ལ་བརྟེན་ཏེ་བྱུང་སྟེ་ཡོད་མཁན་པོ་ཧ་གོ་སྟེ་ནང་འཁོར་བའི་སྡུག་བསྔལ་མཐོང་ནས་འཇིགས། ད་དེ་ནི་ང་དང་འཁོར་བའི་སྡུག་བསྔལ་པོ་ལ་ང་དང་མྱོང་དགོས་ཤེས་ཅན་མི་རུག། ཨི་སྡུག་བསྔལ་པོའི་ནང་ཁ་ཟུག་ལའང་ཐར་དགོས་ཤེས་འདུག། ཨི་ཙོགས་ཤིག་སྡུག་བསྔལ་ཅིག་ནང་མ་ཐར་ན་ད་ང་འཇིགས་ས་རག། མ་འོངས་པ་ན་ཨི་ཙོགས་སུ་འཁོར་བའི་ནང་སྐྱེས་ན་ཡང་བསྐྱར་ཨི་ཙོགས་སྡུག་བསྔལ་མྱོང་དགོས་ཤེས་འདུག་ཁ། དེ་སོང་པ་སང་དེ་ནི་ང་དང་ཡང་འཁོར་བའི་སྡུག་བསྔལ་ལ་མ་འཇིགས་པ་ཤུགས་ཆེན་མོ་སྐྱེས་ཏེ་ལས་དེ་ཁ་ནས་ཐར་ཅེས་སི་ཕི་ཡ་ད་དེ་འཁོར་བའི་སྡུག་བསྔལ་ལ་སྐྱེ་མཁན་ནི་རྒྱུ་རྩ་བ་བདག་འཛིན་མ་རིག་པ་ཟེར་མཁན་པོ་དེ་བོ་ཡིན་མཁན་ཧ་གོ་བ་སང་དེའི་བདག་འཛིན་མ་རིག་པ་བོ་མེད་མཁན་བཅོས་སེ་དེ་ནི་ང་དང་མེད་མཁན་བཅོས་སེ་ད་མྱ་ངན་ལས་འདས་ལ་མངོན་པར་དད་ཟེར་ཏེ་ད། དེ་ནི་དེ་ཙོགས་སུ་སྡུག་བསྔལ་མ་ནས་མེད་མཁན། སྡུག་བསྔལ་ལས་ཐར་དགོས་ཤེས་ཅན་པོ་ལ་དེ་ནི་ཁོ་དད་པ་མ་ཤུགས་ཆེན་མོ་སྐྱེས་ཏེ་ནང་། ད་དེས་དེ་ནི་སེམས་ཅན་དོན་ལ་མི་དགའ་བ། ད་སེམས་ཅན་ནི་དོན་རྒྱ་ཆེན་མོ་ཅོ་མཁན་ཅིག་ཡོང་བ་ནོག་ཟེར་ན་དེ་ཟུག་མ་ནས་ཡོང་བ་མ་ནོག་ཞུ་ནོག། ད་སེམས་ཅན་དོན་ལ་མི་དགའ་བ་སོང་ན་མཉམ་པོ་ཨི་བོའི་ཁ་ནས་གཙོ་བོ་དེ་ནི་ང་དང་ཉན་ཐོས་དང་རང་སངས་རྒྱས་ཀུན་ལ་དེ་ནི་ང་དང་ཡིན་ད་བསམ་པ་སེམས་བསྐྱེད་བཟང་པོ་ཟེར་མཁན་པོ་མ་ནས་མེད་དེ་ནོག་བ། འོ་དེ་སོང་པ་སང་དེ་ཙོགས་སུ་བསམ་པ་སེམས་བསྐྱེད་བཟང་པོ་སེམས་ཅན་ནི་དོན་དག་རྒྱ་ཆེན་པོ་སྒྲུབ་མཁན་མ་ནས་མེད་ཀྱག། སྒྲུབ་ཐུབ་པ་མེད་ཀྱག། སྒྲུབ་བྱེད་ལ་དེ་ཙམ་ཐད་པོ་མེད་མཁན། རྟགས་གསུམ་ལྡན་པ་ཉན་ཐོས་རིགས་ཟེར་ན་མཉམ་པོ་རྟགས་གསུམ་པོ་ཅི་ཡིན་ཀྱག་ཞུ་ན་འཁོར་བའི་སྡུག་བསྔལ་ལ་མ་དེ་ནི་ང་དང་མཐོང་སྟེ་དེ་བོ་ལ་ཐར་ཅེས་སི་བློ་ནང་འཇིགས་པ་ཤུགས་ཆེན་མོ་སྐྱེ་མཁན་ནང་གཅིག། དེ་ནི་དེ་ཁ་ནས་ཐར་ཏེ་ཐར་པ་དེ་ནི་ང་དང་སྡུག་བསྔལ་ལས་ཐར་དགོས་ཤེས་ཅན། དེ་བོ་ལ་དེ་ནི་ག་ཟུག་ལའང་ང་དང་འདོད་པ་མ་ཤུགས་ཆེན་མོ་ཡོད་མཁན། འོ་དེ་ནི་སེམས་ཅན་ནི་དོན་པོ་དེ་ཙམ་རྒྱ་ཆེན་མོ་ཞིག་ཅོ་ཤེས་ལ་ཐད་པོ་མེད་མཁན་རྟགས་གསུམ་དང་ལྡན་ཏེ་ཡོད་མཁན་པོ་ལ་ཉན་ཐོས་སི་རིགས་ཞུ་བ་ནོག་ཟེར་འོང་ཞེས་གསུངས་སོ། ད་དེ་བོའི་ཁ་རང་སངས་རྒྱས་ཀྱི་རིགས། ད་རང་སངས་རྒྱས་ཀྱི་རིགས་ཟེར་མཁན་པོ་ཅི་ནོག་ཞུ་ན། རང་སངས་རྒྱས་ཀྱི་རིགས་ནི་གང་དག་རྟགས་དེ་གསུམ་གྱི་སྟེང་དུ་ང་རྒྱལ་ཆེ་བ་དང་སློབ་དཔོན་ཚང་བ་དང་གཅིག་པུར་དབེན་པ་ལ་དགའ་བ་དེ་དག་ཇི་སྐད་དུ། ད་དེ་ནི་དག་སང་ཁ་ཐོག་ཉན་ཐོས་ལ་བཤད་དེ་ཡོད་མཁན་ནི་དོན་དག་གསུམ་ཚང་སྟེ་ཡོད་མཁན་པའི་ཁ། དེ་ནི་ཅི་ནན་དགོས་ས་ནོག་ཟེར་ན་ང་རྒྱལ་ཤུགས་ཆེན་མོ་ཡོད་མཁན་དང་སློབ་དཔོན་ཚང་བ་དང་གཅིག་པུར་དབེན་པ་ལ་དགའ་བ་ཟེར་མཁན་པོ། འོ་དེ་ཚང་ཀ་ནན་དགོས་ས་ནོག་ཞུ་ནོག་ད། དེའང་སྲིད་པས་སྐྱོ་ཞིང་མྱ་ངན་འདས་ལ་སྤྲོ། སྙིང་རྗེ་ཆུང་ཞིང་ལྷག་པར་ང་རྒྱལ་ཆེ། སློབ་དཔོན་ཚང་ཞིང་གཅིག་པུར་འདུག་ལ་དགའ། མཁས་པ་རང་རྒྱལ་རིགས་སུ་ཤེས་པར་བྱ། ཞེས་གསུངས་སོ། གསུངས་སོ་ད། ཀ་བོ་ང་དང་ཡིན་དེ་ནི་ང་དང་ཡིན། ད་སྲིད་པར་སྐྱོ་ཞིང་སོང་ན་མཉམ་པོ། ཁ་ཐོག་ག་དེ་ནི་ང་དང་ལྟ་ན་མཛད་མཁན་ནང་བཞིན་ནི་དེ་ནི་སྲིད་པའི་སྡུག་བསྔལ་ཚང་མ་ལ་དེ་ནི་སྐྱོ་བ་ཞིག་སྐྱེད་ཀྱག། མྱ་ངན་ལས་འདས་པ་ཞུ་ན་མཉམ་པོ་མྱང་འདས་སི་གོ་འཕང་ཐོབ་ཅེས་སི་དེ་ནི་ང་དང་འདོད་པ་ཡོད་མཁན་སྤྲོ་བ་ཡོད་མཁན། དེ་ནས་སེམས་ཅན་ཀ་བོ་ཁྱེད་དེ་ན་ཐམས་ཅད་འཁོར་བ་ལས་དེ་ནས་ང་དང་ཐར་ཐུབ་ཅེས་སི་ཕི་ཡ་དེའི་སེམས་ཅན་ཚང་མ་སྡུག་བསྔལ་འབྲལ་འདོད་ཀྱི་སྙིང་རྗེ་ཡོང་བ་ནོག་ཟེར་ནས་དེ་ནི་སྙིང་རྗེ་མ་ནས་མེད་ཀྱག། འོ་སྙིང་རྗེ་ཆུང་བ་གསུངས་ནོག། ད་དེ་གསུངས་པ་ཟེར་ནས་དག་ས་ང་དང་དབུ་མ་རྩ་བ་ཤེས་རབ་པའི་ནང་ང་རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་ཐོས་རྣམས་ནི་ཟད་འགྱུར་ཀྱང་། རང་སངས་རྒྱས་ཀྱི་ཡེ་ཤེས་ནི། བརྟན་པ་མེད་ལ་རབ་ཏུ་སྐྱེ། གསུངས་པ་ནང་བཞིན་ནི། ད་གཙོ་བོ་དེ་ནི་ག་ཟུག་ང་དང་དག་ས། ད་ང་རྒྱལ་ཤུགས་ཆེན་མོ་སྐྱེ་ཞུ་ན་མཉམ་པོ། ད་ག་ཟུག་གི་ང་དང་སྲིད་པ་ཐ་མའི་ཀ་བོ་ཁྱེར་ཏེ་ན་ཐ་མ་སྐྱེ་བ་ལེན་ན་མཉམ་པོ་དེ་ནི་རྟེན་འབྲེལ་ལས་ལུགས་འབྱུང་ལུགས་ལྡོག་གི་དོན་ཚང་མ། ད་དཔེར་ན་ང་དང་མ་རིག་པ་ནས་བརྟེན་ཏེ་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་དེ་ལ་བརྟེན་ནས་དེ་ནི་ང་དང་ད་ཚོར་བ་སྲེད་པ་ལེན་པ་སྐྱེ་བ་རྒ་འཆི་ཟེར་ཏེ་ད་རྟེན་འབྲེལ་ལུགས་འབྱུང་ང་བརྟེན་ཏེ་འཁོར་བ་ལ་འཁོར་མཁན་དང་། དེ་ནི་རྟེན་འབྲེལ་ལུགས་ལྡོག་ཟེར་ན་མཉམ་པོ་དེ་ནི་ང་དང་ཀ་བོ་སྐྱེ་བ་མེད་མཁན་ཆ་ན་མཉམ་པོ་རྒ་ཤི་མེད་མཁན་ཆོག་པ། འོ་དེ་ཚོ་ག་དེ་ནི་ང་དང་སྔན་མ་སྔ་མ་མེད་མཁན་སོང་སྟེ་དེ་ནི་དེའི་རྟིང་མ་རྟིང་མ་ཁོ་རང་རང་བཞིན་ནས་མེད་མཁན་ཆ་ཅེས། དེ་ན་ན་རྩ་བ་དེ་ནི་ང་དང་བདག་འཛིན་མ་རིག་པ་ཟེར་མཁན་པོ་དེ་ཚོ་གི་འཁོར་བའི་རྩ་བར་གྱུར་པའི་བདེན་འཛིན་མ་རིག་པ་མེད་མཁན་ཆ་ན་མཉམ་པོ་དེ་ནི་རྟེན་འབྲེལ་ཡན་ལག་12་ཚང་མ་ཡང་མེད་མཁན་སོང་པ་དེ་ཚོ་གི་དེ་ནི་ང་དང་ཁོའི་རང་བཞིན་པོ་ཚང་མ་ད་ནི་ཀ་བོ་ཁྱེར་ཏེ་ན་བརྟག་དཔྱད་བཅོས་ཏེ་ཧ་གོ་སྟེ་དེ་བའི་དོན་དག་ཚང་མ་རྒྱུ་རེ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 ་ནས་ཉམས་ལེན་གཉེན་པོ་བསྟེན་ཏེ་དེ་ནི་གང་ཟག་གི་བདག་མེད་པ་ཟེར་མཁན་པོ་ད་ཁོས་རྟོགས་ཐུབ་པ་ནོག་པ། དེ་ཙོགས་སེ་བདག་མེད་པ་ནང་དེ་ནི་ཆོས་ཀྱི་བདག་མེད་དེ་ནང་ནས་ཡང་ཕེད་ཙམ་པོ་དེ་ནི་ང་དང་རྟོགས་ཐུབ་པས་ཀྱང་སོང་པ་སང་དེ་ཙོགས་སེ་ཆོས་ཀྱི་བདག་མེད་ད། ནམ་རྒྱུན་ང་དང་ག་ཟུག་ང་དང་ཉན་རང་ངི་ཆོས་ཀྱི་བདག་མེད། ད་ག་ཟུག་ད་ཕུང་པོ་རང་བཞིན་མ་གྲུབ་མཁན་ཙམ་ཞིག་རྟོགས་ཐུབ་པ་ནོག་པ། ད་དེ་ཙོགས་རྟོགས་པ་སང་འོ་དེ་བོ་ལ་དེ་ནི་ང་དང་ལྷག་པར་ང་རྒྱལ་ཤུགས་ཆེན་མོ་སྐྱེ་ནོག་གསུངས་པ་ནོག་ད་སོང་པ་སང་ནི་དེ་ཙོགས་སེ་དེ་ནི་ང་རྒྱལ་ཤུགས་ཆེན་མོ་ཡིན་མཁན་དང་། དེ་ནི་ད་དེ་ཙོགས་སེ་དེ་ནི་ཀ་བོ་ཁྱེར་ཏེ་ན་ཡོན་ཏན་སྐྱེ་ཅེས་ཚང་མ་སྔན་མའི་དེ་ནི་ག་ཟུག་ང་དང་སློབ་དཔོན་ལ་བརྟེན་ཏེ་དེ་ནི་ང་དང་ཁོ་སྐྱེ་ཐུབ་པ་ཀྱང་སོང་པ་སང་སློབ་དཔོན་གྱི་དྲིན་ལ་བྱུང་སྟེ་ཡིན་མཁན་པོ་དེ་ནི་ང་དང་གསང་བ་ཡིན་པ། འོ་དེ་སོང་པ་སང་ནི་དེ་ནི་རང་གཅིག་པོ་དེ་ནི་ག་ཟུག་ང་དང་རི་ཁྲོད་དབེན་པའི་གནས་ཟེར་ར་ཙོགས་ཀུན་ལ་དེ་ནི་ང་དང་ནི་ད་འདུ་འཛི་མེད་ས། དེ་ཙོགས་སུ་ས་གནས་ཀུན་ལ་འདུག་ཅེས་ལ་མ་ཐད་པོ་ཡོད་མཁན་ཅིག་འོ་དེ་ཙོགས་སུ་དེ་ནི་ང་དང་ད་མཁས་པ་ཟེར་ན་མཉམ་པོ་བློ་དང་ལྡན་པ་ཡིན་པ། འོ་དེ་ཙོགས་སུ་དེ་ནི་ག་ཟུག་ང་དང་འཁོར་བ་ལ་སྐྱེ་ཅེས་ཅན་ནི་རྒྱུ་ཡི་དེ་ནི་ག་ཟུག་རང་བཞིན་ཚང་མ་བརྟག་དཔྱད་བཅོས་ཏེ་ཧ་གོ་ཐུབ་མཁན་ཡིན་མཁན། དེ་ཙོགས་ཀུན་དེ་ནི་རང་རྒྱལ་ལ་རིགས་སུ་བཤད་པའམ་རང་རྒྱལ་ལ་རིགས་ཁོངས་སུ་ནང་ཁུ་བ་ཆ་མཁན་ལ་ང་དང་ཚང་མ་དེ་ནི་ཤེས་དགོས་ཤེས་ཅན་ཅིག་འོ་དེ་འགྱུར་དུ་ཡོད་དེ་ནོག་གསུང་བ་མཛད་མཁན་པས་ན། ད་གཙོ་བོ་དེ་ནི་ང་དང་རང་རྒྱལ་ལ་རིགས་ཞུ་མཁན་པོ་དེ་ཟུག་ཞིག་ཡིན་ཀྱང་ཅུ་སོང་པ་ས་ནས་ད་དེ་རིང་ང་དང་ཡི་ཁ་ནས་མ་ངེས་པའི་རིགས་དང་ཉན་ཐོས་ཀྱི་རིགས་དང་རང་རྒྱལ་ལ་རིགས་ཞུ་མཁན་རིགས་གསུམ་པོ། འོ་ཞུ་དེ་ཙམ་གྱིས་ཟིན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།